ལྷན་རྒྱས་སྐུ་ཁམས་བཟང་། འདི་ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཐན་ལ་རྟེན་གཞི་བྱས་ཡོད་པའི་ཨ་རིའི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་རེད། དེ་རིང་བོད་རྒྱལ་ལོ་2149བོད་ཟླ་བདུན་པའི་ཚེས་20དང་སྤྱི་ལོ་2022ལོ་ཡི་སྤྱི་ཟླ་དགུ་པའི་ཚེས་15རེས་གཟའ་ཕུར་བུ་ཉིན་གྱི་བོད་དང་འཛམ་གླིང་གི་གསར་འགྱུར་གལ་ཆེ་ཁག་ཅིག་གོང་མ་ཚེ་རིང་དབང་མོས་ཕྱོགས་སྒྲིག་གིས་སྙན་སྒྲོན་ཞུ་གི་ཡིན། བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ལྷོ་ཤར་ཨེ་ཤེ་ཡ་རྒྱལ་ཁབ་ཁག་གཙོས་པའི་རྒྱལ་ཁབ་མི་འདྲ་བ་57ནས་ཡིན་པའི་དད་ལྡན་པ་མི་གྲངས་6000ལྷག་ཙམ་ལ་དཔལ་ལྡན་ཟླ་བ་གྲགས་པས་བརྩམས་པའི་དབུ་མ་འཇུག་པའི་རང་འགྲེལ་གྱི་བཀའ་ཆོས་སྩལ་གནང་མཛད་འདུག། བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་ལྷོ་ཤར་ཨེ་ཤེ་ཡ་དད་ལྡན་ཆོས་ཞུ་བ་རྣམས་ཀྱིས་ཇི་ལྟར་གསོལ་འདེབས་ཞུ་བ་བཞིན། ཚེས་15ཉིན་ཐེག་ཆེན་ཆོས་གླིང་གཙུག་ལག་ཁང་དུ་དཔལ་ལྡན་ཟླ་བ་གྲགས་པས་མཛད་པའི་དབུ་མ་འཇུག་པའི་རང་འགྲེལ་གྱི་བཀའ་ཆོས་དབུ་འཛུགས་མཛད་ཡོད་པ་དང་། མགོན་པོ་གང་ཉིད་ནས་དུས་རྒྱུན་དུ་མངོན་རྟོགས་རྒྱན་དང་དབུ་མ་འཇུག་པ་གཉིས་ཡང་ཡང་འདོན་གྱི་ཡོད་པ་དང་། མངོན་རྟོགས་རྒྱན་གྱི་ས་བཅུ་ལམ་ལྔ་དང་དེ་བཞིན་ཐེག་པ་སོགས་ཀྱི་ལམ་གྱི་འགྲོ་སྟངས་སོགས་སྟོན་གནང་ཡོད་པ་མ་ཟད། དབུ་མ་འཇུག་པའི་སྟོང་ཉིད་ཀྱི་ལྟ་བ་གཙོ་བོ་བྱས་ནས་གསུངས་གནང་ཡོད་ཅིང་། དེང་སང་བོད་གངས་ཅན་ལྗོངས་སུ་ཡོད་པའི་རྒྱལ་བའི་ལུང་རྟོགས་ཀྱི་བསྟན་པ་དེ་རྒྱ་ནག་དམར་ཤོག་གི་ལྟ་བ་དོག་པོ་ཡོད་མཁན་ཚོས་དེ་དག་མེད་པ་བཟོ་ཐབས་བྱེད་བཞིན་ཡོད་ཀྱང་། བོད་ནང་གི་བོད་མི་ཚོའི་སྙིང་སྟོབས་དང་ལྷག་བསམ་ལ་བསྔགས་བརྗོད་དང་བཅས་བཀའ་སྩལ་གནང་མཛད་འདུག། རྒྱ་ནག་དམར་ཤོག་སྲིད་གཞུང་གིས་བོད་ཀྱི་རྒྱལ་ས་ལྷ་སའི་ཁུལ་དུ་ཏོག་དབྱིབས་ནད་དུག་འགོག་སྲུང་ལ་ཁ་གཡར་ནས་ཉིན་གྲངས་34རིང་ལ་མི་རྣམས་ཀྱི་འགྲོ་འོང་ལ་ཕྱོགས་ཡོངས་ནས་བཀག་སྡོམ་བྱས་ཏེ། ད་ལྟ་ས་གནས་བོད་མི་ཚོ་ལ་དཀའ་ངལ་ཆེན་པོ་འཕྲད་བཞིན་པ་རེད། རྒྱ་ནག་དམར་ཤོག་སྲིད་གཞུང་གིས་བོད་ཀྱི་རྒྱལ་ས་ལྷ་སའི་ཁུལ་དུ་ཏོག་དབྱིབས་ནད་དུག་འགོག་སྲུང་ལ་ཁ་གཡར་ནས་ཉིན་གྲངས་34རིང་ལ་ས་གནས་མི་རྣམས་ཀྱི་འགྲོ་འོང་ལ་ཕྱོགས་ཡོངས་ནས་བཀག་སྡོམ་བྱས་ཡོད་པ་དང་། དྲ་ལམ་ནས་གནས་ཚུལ་ཐོན་པ་ལྟར་ན། ས་གནས་སྲིད་གཞུང་གི་ངོས་ནས་ད་ལྟ་ད་དུང་མུ་མཐུད་ནས་དོན་དངོས་གནས་སྟངས་དང་མི་མཐུན་པའི་དྲིལ་བསྒྲགས་རྫུན་མ་རིགས་སྤེལ་རྐྱང་བྱས་ཏེ། མི་མང་ལ་མགོ་སྐོར་གཏོང་གི་ཡོད་ཅིང་། ས་རུབ་ནས་མཚན་ཕྱེད་ཙམ་ལ་རྒན་གཞོན་ཕོ་མོ་མི་གྲངས་50་60རེ་ནད་རྟགས་ཡོད་མེད་ལ་མ་ལྟོས་པར། ཚང་མ་སྤྱི་སྤྱོད་མོ་ཊ་ནང་དུ་བཅུག་ནས་ཟུར་བཀག་བྱེད་སའི་གནས་གཅིག་ཏུ་བསྡུས་ཏེ། དུས་ཐོག་ཏུ་སྨན་བཅོས་དང་ལྟ་རྟོག་བྱེད་མཁན་མེད་པ་དང་། བཟའ་བཏུང་མི་འདང་བ་མ་ཟད། ཐ་ན་ཟ་མ་འཕྲོ་བརླག་ཏུ་ཕྱིན་ཟིན་པའི་ཟས་ལྷག་མཐོང་ལམ་བསྟན་གྱི་ཡོད་པའི་བརྙན་པར་མང་པོ་ཞིག་ད་ལྟ་སྤྱི་ཚོགས་དྲ་ལམ་ཐོག་ཏུ་ཐོན་འདུག། སློབ་གྲྭ་ཁག་གི་སློབ་ཕྲུག་གི་སྡོད་ཁང་དང་མགྲོན་ཁང་། ཐ་ན་ལུས་རྩལ་ཐང་དང་མོ་ཊ་འཇོག་ས་སོགས་ཟུར་བཀག་བྱེད་ས་བྱས་ཏེ། ད་ལྟ་མི་ཚོས་བཤད་པ་ལྟར་ན། ལྷ་སའི་ཁུལ་དུ་ཁྱོན་ཟུར་བཀག་བྱེད་ས་15ནས་20བར་གསར་འཛུགས་བྱས་ཡོད་པ་རེད། དེ་བཞིན་སོ་སོ་ཡི་ནང་ལ་བསྡད་མཁན་ཚོ་ལ་ཡང་བཟའ་བཏུང་མི་འདང་བ་དང་དངོས་རྫས་སོགས་ཀྱི་རིན་གོང་ཤུགས་ཆེ་འཕར་བཞིན་པ། དུས་ཡུན་རིང་ཐུང་གི་ཁྱད་པར་ཙམ་ལས་གང་ལྟར་ཉིན་བཞི་ལ་ཟུར་བཀག་བྱེད་དུ་ཁྲིད་རྒྱུ་ཡིན་པའི་བློ་འཚབ་དང་དཀའ་ངལ་ཆེན་པོ་འཕྲད་བཞིན་པའི་གནས་ཚུལ་དག་ད་ལྟ་ས་གནས་བོད་མི་ཚོས་སོ་སོ་ཡི་སྤྱི་ཚོགས་དྲ་རྒྱ་པོད་འཕྲིན་དང་ཏོའུ་དབྱིན་སྐད་འཕྲིན་སོགས་བརྒྱུད་ནས་ཕྱིར་སྤེལ་བྱེད་ཀྱི་ཡོད་པ་དེ་ལ་བོད་གཞིས་བྱེས་གཉིས་ནས་དོ་སྣང་ཤུགས་ཆེ་སླེབས་ཀྱི་ཡོད་པ་དང་། ཁ་སང་རྒྱ་ནག་གི་པོད་འཕྲིན་གྱི་བརྗོད་གཞི་ཚ་ཤོས་ནང་གི་ཨང་དྲུག་པ་ལ་སླེབས་ཡོད་ཀྱང་། ཡུན་རིང་མ་འགོར་བར་ད་ལྟ་པོད་འཕྲིན་ཐོག་ལ་བརྗོད་གཞི་དེ་ལ་བཀག་སྡོམ་བྱས་ཏེ། པོད་འཕྲིན་གྱི་གླེང་གཞི་ཚ་ཤོས་ནང་ནས་མེད་པ་ཆགས་འདུག། རྒྱ་ནག་དམར་ཤོག་ཚོགས་པའི་སྐབས་20པའི་ཚོགས་ཆེན་འཚོགས་རྒྱུ་ལ་ད་དུང་ཟླ་བ་གཅིག་ཙམ་ཡོད་པའི་སྐབས་འདིར། རྒྱ་ནག་དམར་ཤོག་འགོ་ཁྲིད་ཞི་ཅིན་ཕིང་ཁ་སང་ཚེས་14ཉིན་ལ་ཁ་ཛ་ཁི་སི་ཐན་དང་ཨུ་ཛི་པེ་ཀི་སི་ཐན་རྒྱལ་ཁབ་ནང་དུ་འབྱོར་འདུག། རྒྱ་ནག་དམར་ཤོག་འགོ་ཁྲིད་ཞི་ཅིན་ཕིང་ཁ་སང་ཚེས་14ཉིན་ལ་རྒྱ་ནག་གི་རྒྱུད་གཅིག་ལམ་གཅིག་གི་འཐབ་ཇུས་ནང་དུ་གོ་གནས་གལ་ཆེན་བཟུང་ཡོད་པའི་ཁ་ཛ་ཁི་སི་ཐན་རྒྱལ་ཁབ་ནང་དུ་འབྱོར་ཏེ། རྒྱལ་ཁབ་གང་དེ་ཡི་སྲིད་འཛིན་ཐོ་ཀ་ཡེ་ཧྥུ་དང་གྲོས་མོལ་ཡིག་ཆ་ཁག་ཅིག་ལ་མིང་རྟགས་བཀོད་གྲུབ་རྗེས། ཉིན་དེའི་དགོང་དྲོ་ཙམ་ལ་ཨུ་ཛི་པེ་ཀི་སི་ཐན་རྒྱལ་ཁབ་ཀྱི་ས་མར་ཁན་ཌ་གྲོང་ཁྱེར་ལ་འབྱོར་ཏེ། ཚེས་15ནས་16ཉིན་གཉིས་ཀྱི་རིང་ལ་གནས་དེ་ལ་ཚོགས་འཆར་ཡོད་པའི་ཧྲང་ཧའེ་མཉམ་ལས་ཚོགས་པའི་ཚོགས་འདུའི་ཐོག་ཏུ་མཉམ་ཞུགས་བྱེད་འཆར་རེད་འདུག། ཚོགས་འདུ་དེའི་ཐོག་ལ་ཞི་ཅིན་ཕིང་གིས་ཨུ་རུ་སུ་དང་རྒྱ་གར། པ་ཀི་སི་ཐན་ལ་སོགས་པའི་འབྲེལ་ཡོད་དབུ་ཁྲིད་ཁག་དང་ཐུག་འཕྲད་བྱེད་འཆར་ཡོད་ཅིང་། དེ་ནི་ཞི་ཅིན་ཕིང་ཏོག་དབྱིབས་ནད་དུག་ཁྱབ་གདལ་བྱུང་ནས་ད་བར་ཧ་ལམ་ལོ་གསུམ་ཙམ་གྱི་རིང་ལ་རྒྱལ་ཁབ་གཞན་ཁག་གི་ནང་དུ་འཚམས་འདྲིར་འགྲོ་བ་ཐོག་མ་དེ་ཆགས་ཡོད་པ་རེད། ཨ་རིའི་གྲོས་ཚོགས་གོང་མའི་ཕྱི་འབྲེལ་ལྷན་ཚོགས་ཀྱིས་མང་མོས་རྒྱབ་སྐྱོར་ཐོག་ནས་ཐའེ་ཝན་སྲིད་བྱུས་ཁྲིམས་གཞི་དེ་གཏན་འབེབས་བྱུང་འདུག། ཐའེ་ཝན་སྲིད་བྱུས་ཁྲིམས་གཞི་དེ་ནི་1979ལོར་ཨ་རི་ཡིས་ཐའེ་ཝན་དང་འབྲེལ་བའི་ཁྲིམས་གཞི་ལག་ལེན་བསྟར་བ་ནས་བཟུང་། ཨ་རི་ཡིས་ཐའེ་ཝན་སྐོར་ལ་གཏན་འབེབས་བྱུང་བའི་ཁྲིམས་གཞི་ཆ་ཚང་ཤོས་དེ་ཡིན་པ་མི་ཚོས་ངོས་འཛིན་བྱེད་བཞིན་འདུག། ཨ་རི་དང་ཐའེ་ཝན་བར་གྱི་འབྲེལ་ལམ་ལ་ཁྱོན་ཡོངས་ནས་ཡར་རྒྱས་འགྲོ་རྒྱུ་ཡིན་པ་དང་། ཐའེ་ཝན་དང་ས་ཁུལ་དེའི་བདེ་འཇགས་ལ་སྲུང་སྐྱོབ་ཡོང་ཐུབ་པ་མ་ཟད། རྒྱ་ནག་དམར་ཤོག་སྲིད་གཞུང་གིས་ཐའེ་ཝན་ལ་བཙན་འཛུལ་བྱེད་སྲིད་པར་འགོག་ཐུབ་ཀྱི་ཡིན་པ་ཡང་ངོས་འཛིན་བྱེད་བཞིན་འདུག། ཤོག་ལྷེ་150ཡོད་པའི་ཁྲིམས་གཞི་དེ་ཡི་ནང་དོན་ལས། ཨ་རིའི་གྲོས་ཚོགས་ཀྱི་ངོས་ནས་དཔལ་འབྱོར་བཀག་སྡོམ་གྱི་ཐབས་ལམ་སྣ་ཚོགས་ལ་བརྟེན་ནས། རྒྱ་ནག་གིས་ཐའེ་ཝན་ལ་བཙན་འཛུལ་བྱེད་འདོད་ཡོད་པར་འགོག་རྒོལ་ཐུབ་པ་བྱ་རྒྱུ་རེད་འདུག། ཨ་རི་ལ་བཅའ་སྡོད་ཐའེ་ཝན་གཞུང་ཚབ་ཞའོ་མེ་ཆིན་ལགས་ཀྱིས་ཨ་རི་ཡིས་ཐའེ་ཝན་ལ་རྒྱབ་སྐྱོར་གནང་བར་ཐུགས་རྗེ་ཆེ་ཞུས་འདུག་པ་མ་ཟད། ས་ཁུལ་བདེ་འཇགས་དང་ཞི་བདེ་བརྟན་ལྷིང་གི་གལ་གནད་སྐོར་ལ་ཡང་ནན་བརྗོད་གནང་འདུག། ཡུ་རོབ་མནའ་འབྲེལ་ལྷན་ཚོགས་ཀྱིས་ངལ་རྩོལ་བཙན་སྐུལ་བྱས་ནས་ཐོན་པའི་ཚོང་ཟོག་ལ་བཀག་སྡོམ་བྱེད་དགོས་པའི་ཁྲིམས་གཞི་གསར་པ་ཞིག་བཏོན་གནང་འདུག། ཡུ་རོབ་མནའ་འབྲེལ་ལྷན་ཚོགས་ཀྱིས་ཁ་སང་རེས་གཟའ་ལྷག་པའི་ཉིན་ལ་ངལ་རྩོལ་བཙན་སྐུལ་བྱས་ནས་ཐོན་པའི་ཚོང་ཟོག་དག་ཡུ་རོབ་མནའ་འབྲེལ་ཁྱབ་ཁོངས་ཀྱི་ཁྲོམ་རའི་ནང་དུ་ཉོ་ཚོང་བྱ་རྒྱུར་བཀག་སྡོམ་བྱེད་དགོས་པའི་ཁྲིམས་གཞི་ཤོག་ལྷེ་60ཅན་ཞིག་བཏོན་གནང་ཡོད་པ་དང་། ཁྲིམས་གཞི་དེ་ནི་ཡུ་རོབ་མནའ་འབྲེལ་གྱི་འགན་འཛིན་ལགས་ནས་2021ལོ་ཡི་ཕྱི་ཟླ་དགུ་པའི་ཚེས་15ཉིན་ལ་སྤེལ་བའི་གཏམ་བཤད་ནང་གི་དགོངས་ཚུལ་དེ་ལོ་གཅིག་གི་རྗེས་ལ་གཞི་ནས་ཕྱིར་བསྒྲགས་གནང་ཡོད་པ་ཞིག་རེད། མཚམས་འདི་ནས་དེ་རིང་གི་བོད་དང་འཛམ་གླིང་གསར་འགྱུར་གལ་ཆེ་ཁག་ཅིག་སྙན་སྒྲོན་ཞུ་གྲུབ་པ་ཡིན། ལྷན་རྒྱས་ནས་ང་ཚོའི་གསར་འགྱུར་ཕྱོགས་བསྡུས་ལ་གསན་གཟིགས་གནང་བར་ཐུགས་རྗེ་གནང་།